པོ་བ་སོ་ཆོས་ཀྱི་རྒྱ་མཚོ་ཟེར། ད་ག་རེ་ཡོད་རེད་ཟེར་ན། ང་རང་ཚོ་ལ་ཡང་རྒྱུ་དངོས་སུ་བསྡུས། དེ་ནས་སངས་རྒྱས་བསྟན་པ་ཡིན་ཟེར་ནས་འདི་ཚང་མས་མཁྱེན་གྱི་རེད། Ehoi baini, sun na timi, manaima khusi chhayo. Guru Rinpocheko naam lida, jivanai dhanya bhayo. हो नि दाइ सत्तै भन्नुभो, मुटु नै छिया छिया। करुणाका सागर उहाँ, हामीलाई दिने माया। हे गुरुदेव, हे दलाई लामा, तपाईँ नै धर्मको सार। मनमा शान्ति छाउने ज्योति, संसारको उज्यालो तारा। जय जय होस् ग्यालवा रिम्पोछे, सारा जगतको आधार। डाँडा काँडा गुन्जिन्छन् नाम तपाईँकै ली। विश्वभर फैलिएछ उहाँको ज्ञान दी। तिम्रो मनमा के छ कुरा, खोल न बहिनी आज। कस्तो लाग्छ दलाई लामा हाम्रै मनको ताज? दाइ रे दाइ, सोध्नु पर्दैन, उहाँ हुन् शान्तिको ध्रुव। बुद्धकै प्रतिरूप जस्ता सत्य र प्रेमको उद्भव। अहिंसाको बाटो देखाए बन्द कहिल्यै नहोस्। उहाँको दीर्घायु होस्, सधैँ जय जय होस्। हे गुरुदेव, हे दलाई लामा, तपाईँ नै धर्मको सार। मनमा शान्ति छाउने ज्योति, संसारको उज्यालो तारा। जय जय होस् ग्यालवा रिम्पोछे, सारा जगतको आधार। तिब्बतबाट आएर हामीलाई ज्ञान दिनुभयो। प्रेम र सहिष्णुताको शिक्षा जीवनमा छर्नुभयो। उहाँको दर्शन पाउन पाए पुण्य मिल्थ्यो कति। सारा दुःख मेटिन्थ्यो, मिल्थ्यो मनको तृप्ति। हो नि दाइ, उहाँको वाणी अमृत समान छ। सत्य र करुणाको सन्देश मनमा सधैँ बास छ। अज्ञानताको अन्धकारमा उज्यालो छरेर ज्ञानको ज्योति फैलाउनुभो मनलाई शुद्ध पारेर। हे गुरुदेव, हे दलाई लामा, तपाईँ नै धर्मको सार। मनमा शान्ति छाउने ज्योति, संसारको उज्यालो तारा। जय जय होस् ग्यालवा रिम्पोछे, सारा जगतको आधार। གཡོན་ཕྱོགས་ལ་མཁས་གྲུབ་ཐམས་ཅད་མཁྱེན་པ་འདུག་མཁས་གྲུབ་ཐམས་ཅད་མཁྱེན་པ་གི་སྤུན་ཀྱག་ཆུང་ཞིག་ཆུང་བ་དེ་རེད། ཁོང་གི་སྐུ་ཕྲེང་དང་པོ་བ་སོ་ཆོས་ཀྱི་རྒྱ་མཚོ་ཟེར། བ་སོ་ཆོས་ཀྱི་རྒྱལ་མཚན་ཟེར་རེད། དཔེ་ཆ་ཁ་རིག་གི་ནང་ན་གཅུང་བ་སོ་ཟེར་ལ། གཅུང་ཟེར་དེ་ཨ་ནི་མཁས་གྲུབ་རིན་པོ་ཆེ་གི་གཅུང་པོ་ཡིན་པའི་ཆ་ནས་ཨ་ནི་གཅུང་བ་སོ་གཅུང་བ་སོ་ཟེར། སྐུ་ཕྲེང་དང་པོ་དེ་དེ་རེད། བ་སོ་ཆོས་ཀྱི་རྒྱལ་མཚན། དེ་ནས་མར་བརྩིས་ཡོང་ནས་ཨ་ནི་བོད་ཀྱི་རྒྱལ་ཚབ་ལ་ཡ་ཨ་ནི་སྐུ་ཕྲེང་གཉིས་བོད་ཀྱི་རྒྱལ་ཚབ་ལ་ཕེབས་མྱོང་བ། སྐུ་ཕྲེང་གཉིས་རྒྱལ་བ་རིན་པོ་ཆེ་ཡོངས་འཛིན་གནང་མྱོང་ཡོད་རེད། སྐུ་ཕྲེང་སྔ་མ་དེ་ཚོ། འོ་དེ་རེད། ཚོ་དེ་རིང་འདིར་མཇལ་ཡ་བྱུང་བ་དེ་ཞེ་དྲག་དགའ་པོ་བྱུང་། དེ་ཡིན་དུས་ད་རིང་འདིར་དེ་འདྲ་བའི་ཚེ་དབང་དང་ཆོས་འབྲེལ་གོ་སྒྲིག་གནང་མཁན་ས་གནས་འདི་ལ་ཡ་ཚུགས་གནང་པའི་ད་དཔལ་ལྡན་བཀྲ་ཤིས་སྒོ་མང་གྲྭ་ཚང་གི་ཆོས་ཚོགས་ཀྱི་ངོས་ནས་འདུག་སེ་གོ་སྒྲིག་གནང་གི་གནང་པ་ཞིག་རེད། དེ་འདྲ་ཡིན་དུས་ངས་དང་པོ་དེ་ལ་ཡ་ལྷན་རྒྱས་ཚང་མ་ལོག་ལ་བཀྲ་ཤིས་བདེ་ལེགས་ཞུ་བ་དང་མཉམ་དུ་འབྲེལ་ཡོད་ཚང་མ་ལོག་ལ་ཡ་དང་པོ་ཐུགས་རྗེ་ཆེ་ཞུ་ཡ་ཡིན། ཐུགས་རྗེ་ཆེ། ང་སྔོན་མ་དེ་ལོ་ཁ་ཤས་སྔོན་ལ་ཡ་ཀེ་ན་ཊི་ཀཊ་ཁུལ་ལ་ཡ་བཅར་ནས་ཚེ་དབང་དུ་བསྐུར་ཡ་དང་འདུག་བྱས་ནས་ཡང་འདི་ནང་ཕེབས་མཁན་མང་པོ་ཅིག་ང་ཚོ་ཞལ་མཇལ་ཡ་བྱུང་ཡོད་རེད། ཨ་ནི་དེ་རིང་སླར་ཡང་དེ་བཅར་བའི་ཐོག་ནས་ཁྱེད་རང་ཚོ་མཇལ་ཡ་བྱུང་བ་དེ་ཞེ་དྲག་དགའ་པོ་བྱུང་ཞེས་ཞུ་ཡ་དང་མཉམ་དུ་ཨ་ནི་ཁྱེད་རྣམ་པ་ཚོ་སྐུ་གཟུགས་གསལ་ཐང་ཡིན་པའི་རེ་བ་ཡོད། ད་དེ་རིང་དུས་ཚོད་ཞེ་དྲག་གལ་མི་འདུག་ཕྱི་པོ་ཆགས་འདུག་བྱས་དེ་ཡིན་དུས་ཙམ་པ་ལ་ཡ་ངས་ལ་ཡ་དེ་རིང་ཆོས་འབྲེལ་རིམ་པ་གཉིས་ཆགས་ཀྱི་ཡོད་རེད། དང་པོ་དེ་རྒྱལ་བ་ཚེ་དཔག་མེད་ཀྱི་ཐོག་ནས་ཚེ་དབང་འབུལ་ཡ་བྱས། འདིའི་རྗེས་ལ་ཡ་རྒྱལ་བ་ཡིད་བཞིན་ནོར་བུ་དང་འཕགས་པ་སྤྱན་རས་གཟིགས་དབྱེར་མེད་ཀྱི་ཐོག་ནས་བླ་མའི་རྣལ་འབྱོར་གཞུང་རྩ་ཆེན་པོ་ཞིག་རེད། འདི་རྣམས་དང་དུས་ཚོད་མང་པོ་མི་འདུག་བསྡུས་བསྡུས་ཅིག་གི་ཐོག་ནས་མར་ཁྲིད་ལུང་འབུལ་ཡ་ཞིག་འདུག་ཡིན། དེ་ཡིན་དུས་ད་དང་པོ་དེ་ཚེ་དཔག་མེད་ཀྱི་ཐོག་ནས་ཚེ་དབང་འབུལ་ཡ་འདུག་ཆགས་བསྡད་ཡོད་རེད། རེད་བ། རྣམ་པ་ཚོ་ཚང་མ་ལོ་ཚེ་རིང་པོ་བྱུང་ན་དགོངས་ཀྱི་འདུག་གསུང་གི་འདུག་ཡ་ཡ། ང་ཡིན་ནའི་ཚང་ད་ང་བརྩིས་པའི་ཚང་མ་ལོ་དགོངས་ཀྱི་ཡོད་རེད། ད་ཚེ་རིང་པོ་ཡོང་ཡ་ལ་ཡ་རྐྱེན་གཙོ་བོ་གཅིག་དེ་སོ་སོའི་ངོས་ནས་ལུས་སེམས་གཉིས་ཀྱི་འཕྲོད་བསྟེན་དེ་གལ་ཆེན་པོ་ཞེ་དྲག་རེད་བ། དེ་རེད། དེ་ཡིན་དུས་ཨ་ནི་དེ་རིང་ཁ་སང་འཛམ་བུ་གླིང་ག་བ་ཡིན་པ་ཡིན་ན་ཡང་ལུས་ཀྱི་འཕྲོད་བསྟེན་དེ་གལ་ཆེན་པོ་ཞེ་པོ་བརྩི་གི་ཡོད་རེད། གཟུགས་པོ་བདེ་ཐང་ཡོང་ཡག་གི་ཆེད་དུ་ད་འཕྲོད་བསྟེན་བྱེད་ཡག་དང་ན་བ་ཡིན་ན་སྨན་ཁང་འགྲོ་ཡག་སྨན་བཅོས་བྱེད་ཡག་དེ་འདྲ་ཞེ་པོ་གལ་ཆེན་པོ་བརྩི་གི་ཡོད་རེད། དངོས་གནས་དེ་ལ་བརྟེན་ནས་ཞེ་དྲག་གི་ཕན་ཐོགས་ཡོང་གི་ཡོད་རེད། ཚེ་ཡི་འགལ་རྐྱེན་ཞི་ཡ་ཟེར་ནས་ད་དེ་ལ་བརྟེན་ནས་ང་རང་ཚོ་ལུས་ཀྱི་འཕྲོད་བསྟེན་སྨན་བཅོས་ལ་བརྟེན་ནས་ཚེ་རིང་པོ་གནས་ཡག་དང་འདི་ལ་ཡང་ཕན་ཐོགས་ཞེ་དྲག་ཡོང་གི་ཡོད་རེད། ད་དེ་དང་མཉམ་དུ་ང་རང་ཚོ་ཚེ་རིང་པོ་གནས་ཡག་དེ་ལུས་ཀྱི་འཕྲོད་བསྟེན་གཅིག་པོ་མ་ཡིན་པ་སེམས་ཀྱི་འཕྲོད་བསྟེན་དེ་གལ་ཆེན་པོ་རེད། དེ་ཡིན་དུས་ད་ད་ལྟའི་སྐབས་ལ་འཛམ་བུ་གླིང་ནང་ལོགས་ལ་ཡ་ཚང་མ་ལོ་བདེ་སྐྱིད་སྒྲུབ་ཡ་དེ་ཡང་གཙོ་བོ་ཕྱི་དངོས་པོ་ལ་བརྟེན་ནས་བདེ་སྐྱིད་སྒྲུབ་ཡ་དེ་གཙོ་བོ་རེ་བ་བརྒྱབ་བསྡད་ཀྱི་ཡོད་རེད། ང་སྐྱིད་པོ་དགོས་ཀྱི་འདུག་ཟེར་ནས་སྐྱིད་པོ་འདི་ཕྱི་ལོགས་ལ་གཙོ་བོ་རེ་བ་བརྒྱབ་བསྡད་ཀྱི་ཡོད་རེད། འཕྲོད་བསྟེན་ཡིན་པ་ཡིན་ན་ཡང་གཙོ་བོ་ལུས་ཀྱི་འཕྲོད་བསྟེན་གྱིས་མཚོན་པའི་དེ་ཚོ་ལ་གཙོ་བོ་རེ་བ་འདུག་བྱས་ནས་ཁ་ཕྱོགས་ནས་བསྡད་བསྡད་ཡོད་རེད། དེ་ཡིན་དུས་སོ་སོའི་བདེ་སྐྱིད་དེ་ཡང་བསམ་བློ་བཏང་སྟངས་གཅིག་གི་ཐོག་ནས་ནང་གི་བསམ་བློ་དང་འབྲེལ་བའི་ཐོག་ནས་བདེ་སྐྱིད་ཡོང་གི་ཡོད་པ་དང་། དེ་ལ་བརྟེན་ནས་གལ་ཆེན་པོ་ཡིན་པ་དང་དེ་འདྲ་ལ་ཡང་འཛམ་བུ་གླིང་སྤྱི་ཡོངས་ནས་ཞེ་དྲག་གི་དོ་སྣང་ཡོང་གི་ཡོད་མ་རེད། འཕྲོད་བསྟེན་ཡིན་པ་ཡིན་ན་ཡང་སེམས་ཀྱི་འཕྲོད་བསྟེན་དེ་དང་ང་རང་ཚོ་སེམས་དེ་བདེ་ཞིང་སྐྱིད་པ་དང་ཞི་བ་ཅིག་དང་སེམས་པ་ལྷོད་ལྷོད་ཅིག་དགོས་ཡ་དེ་གལ་ཆེན་པོ་ཡིན་པ་དེ་ལ་བརྟེན་ནས་སོ་སོ་ལ་ཡང་ལུས་ལ་ཕན་གྱི་ཡོད་པ་ལ་སོགས་པ་དང་དེ་འདྲས་ཀྱི་དངོས་གནས་ཀྱི་སེམས་ཀྱི་གཏིང་ནས་ར་འཕྲོད་པ་ཅིག་དང་ལག་ལེན་བསྟར་མཁན་དེ་ཉུང་ཉུང་རེད་ཟེར་བ། དེ་འདྲ་ཡིན་དུས་ཙམ་པ་ལ་ཡང་ང་ཚོ་ནང་པ་སངས་རྒྱས་པའི་ཆོས་དེ་ཕྱོགས་གཅིག་ནས་བདེ་སྐྱིད་སྒྲུབ་ཡག་དེའི་ནང་ནས་ཅིག་དངོས་གནས་དྲང་གནས་ཀྱི་ཅིག་སེམས་ཀྱི་འཕྲོད་བསྟེན་ཟེར་ནས་ད་དེ་འདྲའི་ཅིག་གི་ཐོག་ནས་བདེ་སྐྱིད་སྒྲུབ་ཡག་ཅིག་ཆགས་བསྡད་ཡོད་རེད། དེ་ཡིན་དུས་སངས་རྒྱས་བཅོམ་ལྡན་འདས་ཀྱིས་ཆོས་ཀྱི་ཚུལ་རྒྱ་ཆེན་པོ་མང་པོ་ཅིག་གསུངས་པའི་ནང་ནས་ཚང་མ་ཚུར་སྡོམ་རེ་དེ་བརྒྱབ་པ་ཡིན་ན་རང་གི་སེམས་ནི་ཡོངས་སུ་འདུལ། དེ་ནི་སངས་རྒྱས་བསྟན་པ་ཡིན་ཟེར་ནས་འདི་ཚང་མས་མཁྱེན་གྱི་རེད། ད་གཙོ་བོ་སངས་རྒྱས་པའི་ཆོས་ཟེར་ཡ་དེ་ཡང་གཙོ་བོ་ག་རེ་བྱས་པ་ཡིན་ན་ང་རང་ཚོའི་སེམས་འདི་འདུལ་ཡ་དེ་ཡིན། ད་ལྟ་ང་རང་ཚོའི་བསམ་བློ་དེ་ཁོང་ཁྲོའི་དབང་དུ་བྱས། ཞེ་སྡང་གི་དབང་དུ་བྱས། ཕྲག་དོག་གི་དབང་དུ་སོང་ནས་སེམས་མ་དུལ་བ་རེད། སེམས་པ་དཔེ་རྩུབ་པོ། རྐྱེན་ཆུང་ཆུང་ཅིག་གིས་ལམ་སང་སེམས་པ་འཁྲུག་ཆོག་ཆོག་འདི་འདྲ་ཅིག་རེད། འདི་འདྲ་ཡིན་དུས་ཙམ་པ་སེམས་མ་དུལ་བ་རེད། འདི་འདྲ་བ་སེམས་མ་དུལ་བ་ཡིན་ཙང་ད་ག་རེ་ཡོད་རེད་ཟེར་ན། ང་རང་ཚོ་ལ་ཡ་རྒྱུ་དངོས་པོ་དང་ཁང་པ་དང་ཆ་རྐྱེན་དང་ནང་མི་དང་ག་འདྲས་ཅིག་འཛོམས་པོ་ཡོད་པ་ཡིན་ན་ཡང་ནང་གི་བསམ་བློ་དེ་འཁྲུག་པ་ལ་བརྟེན་ནས་སེམས་དེ་ཁོང་ཁྲོ་ཆགས་སྡང་གི་དབང་དུ་སོང་ནས་འདི་འདྲས་ཅིག་ལ་བརྟེན་ནས་སེམས་དེ་མ་སྐྱིད་པ་ཅིག་ཆགས་ཀྱི་ཡོད་རེད། འདི་འདྲས་ཡིན་དུས་ཙམ་པ་ལ་སེམས་དེ་མ་སྐྱིད་ནས་སེམས་དེ་འཁྲུག་བསྡད་དུས་ཕྱི་ཡི་ཆ་རྐྱེན་ག་ཚོད་ཅིག་འཛོམས་པོ་ཡོད་པ་ཡིན་ན་ཡང་དོན་དམ་པའི་བདེ་སྐྱིད་ཅིག་ཡོང་ཐུབ་ཀྱི་ཡོད་མ་རེད། འདི་འདྲས་ཡིན་དུས། གལ་ཆེ་ཤོས་ཀྱི་ང་རང་ཚོ་བདེ་སྐྱིད་ཟེར་ཡ་དེ་ཕྱི་དངོས་པོ་ལ་བརྟེན་ནས་རྒྱུ་ནོར་ལོངས་སྤྱོད་ལ་བརྟེན་ནས་བདེ་སྐྱིད་ཡོང་ཡ་ཡོད་རེད། ཁོ་ཕྱི་དངོས་པོ་ལ་སོགས་པ་ལ་བརྟེན་ནས་ང་རང་ཚོ་བདེ་སྐྱིད་ཡོང་ཡ་གི་ཕྱོགས་གཅིག་སྒོ་གཅིག་རེད། དེ་ལས་འདི་ཙམ་གྱིས་བདེ་སྐྱིད་ཆ་ཚང་བ་ཡོང་ཐུབ་ཀྱི་ཡོད་མ་རེད་ཟེར་བ། སངས་རྒྱས་བཅོམ་ལྡན་འདས་ཀྱིས་ཕུན་ཚོགས་སྡེ་བཞི་ཟེར་ནས་ང་རང་ཚོ་ལ་ཡ་ཕུན་སུམ་ཚོགས་པ་ཡོང་ཡ་དེ་ལ་ཡ། རྒྱུ་ཡི་དབང་དུ་བྱས་པའི་གཉིས་དང་འབྲས་བུའི་དབང་དུ་བྱས་ནས་གཉིས་བྱས་ནས་འབྲས་བུ་ དེ་ལ་ཕུན་ཚོགས་དེ་ལ་གནས་སྐབས་ཀྱི་ཕུན་ཚོགས་གཅིག་དང་མཐར་ཐུག་གི་ཕུན་ཚོགས་གཉིས་ཡོད་པའི་ནང་ནས། ད་གནས་སྐབས་འཕྲལ་སེལ་གྱི་ཕུན་ཚོགས་ཡོང་ཡ་གཅིག་དེ་ག་རེ་ཟེར་ན་རྒྱུ་ནོར་ལོངས་སྤྱོད་ཡིན་པ་གསུངས་ཡོད་རེད། དེ་ཡིན་དུས་ཙམ་པ་ལ་ད་རྒྱུ་ནོར་ལོངས་སྤྱོད་ག་ཚོད་ཅིག་འཛོམས་པོ་ཡོད་པ་ཡིན་ན་ཡང་། གཏན་གྱི་བདེ་སྐྱིད་ཡོང་ཡ་གི་རྩ་བ་དེ་བའི་སེམས་འདུལ་བ་ཅིག་དང་སེམས་དེ་ཞི་བ་ཅིག་མ་བྱུང་པ་ཡིན་ན། དེ་ལ་བརྟེན་ནས་བདེ་སྐྱིད་ཆ་ཚང་བ་ཅིག་དོན་དམ་པའི་བདེ་སྐྱིད་འགྱུར་བ་མེད་པའི་བདེ་སྐྱིད་ཅིག་ཡོང་ཐུབ་ཡ་མེད་པ་རེད། འདི་འདྲ་ཡིན་དུས་སེམས་ཀྱི་བདེ་སྐྱིད་དེ་གལ་ཆེན་པོ་ཡིན་དུས། སངས་རྒྱས་བཅོམ་ལྡན་འདས་ཀྱིས་ང་རང་ཚོ་ལ་ཡ་ཆོས་ཀྱི་རྣམ་གཞག་རྒྱ་ཆེན་པོ་འདི་འདྲ་ཅིག་གསུང་ཡ་དེ་གཙོ་བོ་ང་ཚོ་ལ་ཐུགས་བརྩེ་བའི་དབང་གིས་བདེ་སྐྱིད་སྒྲུབ་ཡ་གི་ཆེད་དུ་ཐབས་ལམ་ཅིག་གསུངས་པ་རེད། འགྲོ་བ་སེམས་ཅན་ཕལ་མོ་ཆེ་དེ་བདེ་སྐྱིད་དེ་ཕྱི་ལོགས་ནས་རྐྱང་རྐྱང་གི་རེ་བ་བརྒྱབ་ནས་བསྡད་ཀྱི་ཡོད་རེད། སྤྱོད་འཇུག་ནས་གསུངས་པ་ནང་བཞིན་གྱི་བདེ་བ་འདོད་ཀྱང་གཏི་མུག་པས། རང་གི་བདེ་བ་དགྲ་དང་འཇོམས་གསུངས་པ་ནང་བཞིན། ང་ཚོ་ཚང་མ་ལ་བདེ་བ་འདོད་ཀྱི་ཡོད་རེད། དེ་ལས་བདེ་བ་སྒྲུབ་སྟངས་དེ་ཕྱོགས་གཅིག་རྐྱང་རྐྱང་ལ་ཕྱིན། ཕྱོགས་གཞན་གཅིག་ནས་བདེ་བ་ཡག་པོ་ཞིག་སྒྲུབ་མ་ཐུབ་ནས། དོན་དངོས་ཡོད་ལ་ལག་ལེན་ལ་ཕར་བསྟར་བའི་སྐབས་ལ་ཡང་རང་གི་བདེ་བ་འདི་དགྲ་ནང་བཞིན་ཐག་རིང་བཏང་གི་ཡོད། རང་གི་བདེ་སྐྱིད་སྒྲུབ་ཡག་གི་ཆེད་དུ། སོ་སོ་སྐྱིད་པོ་ཡོང་ཡག་གི་ཆེད་དུ། ཨ་ནི་ཆགས་སྡང་རྨོངས་གསུམ་གྱི་དབང་དུ་སོང་། གཞན་ལ་ཁོང་ཁྲོ་བྱས། ཕྲག་དོག་བྱས། ཞེ་སྡང་བྱས། འདི་འདྲ་ཅིག་བྱས་ཡོང་དུས་དོན་ལ་སོ་སོ་མ་སྐྱིད་པ་བྱེད་ཀྱི་ཡོད་རེད་བ། ང་ཚོ་ཁོང་ཁྲོ་དང་ཕྲག་དོག་འདི་འདྲ་ཟ་ཡོང་དུས་སྐྱིད་པོ་འདུག་གས། སྐྱིད་པོ་འདུག་མི་འདུག་ལ། མི་འདུག་བ། བྱས་ཙང་ཡིན་ན་ཡང་ང་ཚོ་ཕྲག་དོག་དང་ཁོང་ཁྲོ་དང་ཞེ་སྡང་ལངས་ཡོང་དུས་སྐྱིད་པོ་ཡོད་མ་རེད། ཡིན་ན་ཡང་ང་ཚོ་བསམ་བློ་རྨོངས་པའི་དབང་དུ་སོང་ནས། ཨ་ནི་ཁོང་ཁྲོ་ཆགས་སྡང་དབང་དུ་བསྟན་ཡོང་གི་ཡོད་རེད། དེ་ཡིན་དུས་རང་གི་བདེ་བ་དེ་སྒྲུབ་ཤེས་ཀྱི་ཡོད་མ་རེད། དེ་ཡིན་དུས་ད་བདེ་བ་སྒྲུབ་ཡ་དེ་གཙོ་བོ་བསམ་བློ་ལ་དོ་སྣང་བྱེད་དགོས་ཀྱི་ཡོད་རེད། སེམས་ཀྱི་ཐོག་ནས་བདེ་སྐྱིད་ཡང་དག་པ་ཅིག་སྒྲུབ་མ་ཐུབ་ན། བདེ་སྐྱིད་བརྟན་པ་ཅིག་ཡོང་གི་ཡོད་མ་རེད་པ། དེ་འདྲ་ཡིན་དུས་སངས་རྒྱས་བཅོམ་ལྡན་འདས་ཀྱི་བཀའ་དྲིན་ཆེན་པོའི་ཐོག་ནས། ང་ཚོ་ཐུགས་བརྩེ་བའི་ཐོག་ནས་བདེ་སྐྱིད་སྒྲུབ་སྟངས་དཔེ་མ་ནོར་བ་ཅིག་བདེ་སྐྱིད་བརྟན་པོ་ཅིག་ཞུ་ནའི་འདྲ། བདེ་སྐྱིད་ཆ་ཚང་བ་ཅིག་སྒྲུབ་ཡག་གི་ཆེད་དུ་སེམས་འདུལ་དགོས་ཡ་དེ་གལ་ཆེན་པོ་ཡིན་པ་གསུངས། འདི་འདུལ་ཡག་གི་ཆེད་དུ། སེམས་འདུལ་ཐབས་ཀྱི་ཆེད་དུ་ད་ཆོས་ཀྱི་རྣམ་གཞག་དཔེ་རྒྱ་ཆེན་པོ་ཞེ་པོ་ཅིག་གསུངས་པ་རེད། རེད་བ། དེ་འདྲ་ཡིན་དུས་ད་གང་ལྟར་སེམས་འདུལ་བའི་རིམ་པ་མང་པོ་ཡོད་པའི་ནང་ནས་ད་གཙོ་བོ་གཙོ་བོ་དེ་ང་ཚོ་སེམས་པ་བཟང་པོ་བྱེད་ཡག་དང་འདི་ཆགས་བསྡད་ཡོད་རེད། རང་གི་སེམས་ནི་ཡོངས་སུ་འདུལ་བྱས་ནས་རྒྱུན་དུ་ནས་ཁོང་ཁྲོ་དང་ཞེ་སྡང་དང་ཕྲག་དོག་དང་འདི་འདྲས་ཀྱི་དབང་གིས་མ་བཏང་བ་བྱས། གཞན་ལ་གནོད་སེམས་ལ་སོགས་པ་མ་བྱས་པ་བྱས། སེམས་པ་བཟང་པོ་བྱེད་ཡག་དང་། སེམས་དེ་བསམ་བློའི་ནང་ལ་བྱམས་པ་དང་བརྩེ་བ་ལ་སོགས་པ་དང་འདི་འདྲས་ཅིག་སྐྱེ་ཡག་དང་འདི་འདྲས་ཅིག་ཆགས་བསྡད་ཡོད་རེད། དེ་ཡིན་དུས། རང་གི་སེམས་ནི་ཡོངས་སུ་འདུལ། དེ་ནི་སངས་རྒྱས་བསྟན་པ་ཡིན་གསུངས་པ་དེ་ཡང་ཆོས་ཀྱི་སྙིང་པོ་ཆགས་བསྡད་ཡོད་རེད། ང་རང་ཚོ་བདེ་སྐྱིད་ཡོང་ཡག་གི་རྩ་བའང་ཆགས་བསྡད་ཡོད་རེད། སེམས་ཀྱི་འཕྲོད་བསྟེན་ཡང་ཆགས་བསྡད་ཡོད་རེད། དེ་འདྲ་ཡིན་དུས་ང་ཚོ་བདེ་སྐྱིད་ཡོང་ཡག་ལ་ཡང་ལུས་ཀྱི་འཕྲོད་བསྟེན་གལ་ཆེན་པོ་རེད། ད་ག་ནང་བཞིན་གྱི་སེམས་ཀྱི་འཕྲོད་བསྟེན་གལ་ཆེན་པོ་རེད། ལུས་སེམས་གཉིས་ཀྱི་ཐོག་ནས་ཡང་འཕྲོད་བསྟེན་ཡག་པོ་ཅིག་བྱུང་ན་དེ་ལ་བརྟེན་ནས་ཚེ་རིང་བ་ཡོང་གི་རེད། རེད་བ། དེ་འདྲ་ཡིན་དུས་གལ་ཆེ་ཤོས་གཅིག་དེ་ང་ཚོ་ཚེ་རིང་པོ་ཡོང་ཡག་ལ་ཡང་ཚེ་རིང་པོ་ཡོང་བར་ཤོག་ཟེར་སྨོན་ལམ་གཅིག་པོ་མ་ཡིན་པ་གཙོ་བོ་ལུས་སེམས་གཉིས་ཀྱི་ཐོག་ནས་པའི་འཕྲོད་བསྟེན་ཞུ་ནའི་འདྲ། ལུས་སེམས་གཉིས་ཀྱི་ཐོག་ནས་བདེ་བ་ཅིག་འབད་བརྩོན་བྱེད་ཡག་དེ་གལ་ཆེན་པོ་རེད། དེ་བྱས་ད་འདིའི་སྒང་ལ་ཡང་སོ་སོའི་ངོས་ནས་ལུས་ཀྱི་ཐོག་ནས་འཕྲོད་བསྟེན་བྱས། བསམ་བློ་ཡིན་ནའི་གུ་ཡངས་པོ་བྱས། དེ་འདྲ་ཅིག་བྱས་པ་ཡིན་ན་ཡང་། ཡང་ཚེ་ལ་བར་ཆད་ཅིག་ག་རེ་ཡོད་རེད་བྱས་པ་ཡིན་ན། རེད་བ། སོ་སོའི་བསོད་ནམས་ལ་སོགས་པ་ཟད་པ་དང་། བསོད་ནམས་ཀྱི་རྒྱབ་མ་འཁྱོག་པ་དང་། ད་ག་ནང་བཞིན་གྱི་བར་ཆད་ལ་སོགས་པ། གནོད་པ་ལ་སོགས་པ་འདི་འདྲས་ཀྱི་རྐྱེན་བྱས་ནས་ཚེ་ཡི་བར་ཆད་འདི་འདྲས་ཡོང་གི་ཡོད་པ་རེད། དེ་འདྲས་ཡིན་དུས་ཙམ་པ་ལ་ཡང་ད་ཚེ་ཡི་འགལ་རྐྱེན་ནད་ན་ཚ་ལ་སོགས་པ་ཞི་ཡག་སེམས་ཀྱི་སྡུག་བསྔལ་ཞི་ཡག་དེ་བཞིན་དུ་སེམས་ཀྱི་གཙོ་བོ་ཚེ་ཡི་འགལ་རྐྱེན་གནོད་པ་ལ་སོགས་པ་དང་བསོད་ནམས་ཉམས་པ་ལ་སོགས་པ་དང་དེ་འདྲས་ཀྱི་སེལ་ཡག་གི་ཆེད་དུ་ཚེ་ཡི་ལྷ་མཆོག་ད་རྒྱལ་བ་ཚེ་དཔག་མེད་དང་རྗེ་བཙུན་སྒྲོལ་དཀར་དང་ལྷ་མོ་རྣམ་རྒྱལ་མ་ལ་སོགས་པ་དེ་འདྲས་ཀྱི་ཚེ་ཡི་ལྷ་མཆོག་བསྟེན་པའི་ཐོག་ནས། སྒྲུབ་པའི་ཐོག་ནས། དེ་དག་གི་ཚེ་དབང་ཞུས། དེ་དག་གི་ཆོས་སྐོར་དེ་ཚོ་ཞུས། མན་ངག་ཞུས། ཉམས་ལེན་བྱས། དེ་དག་ལ་བརྟེན་ནས་བར་ཆད་ཞི་ཡག་གི་དགོས་པ་ཆེན་པོ་ཡོད་པ་རེད་ལ། སྔོན་གྱི་སྐྱེས་བུ་དམ་པ་མང་པོ་གིས་རྒྱ་གར་ཡུལ་ལ་ཡིན་ནའི་འདྲ། བོད་ཁ་བ་གངས་ཅན་གྱི་ལྗོངས་ལ་ཡིན་ནའི་འདྲ། དེ་བཞིན་དུ་ནང་པའི་ལུང་པ་གཞན་དང་གཞན་གྱི་སྐྱེས་བུ་དམ་པ་མང་པོ་ཅིག་གིས་ཚེ་ཡི་ལྷ་མཆོག་དེ་དག་ལ་བརྟེན་ནས་སྐུ་ཚེ་གི་འགལ་རྐྱེན་ཞི། དེ་ཡི་ཐོག་ནས་སྐུ་ཚེ་རིང་དུ་བཞུགས། དེ་ཡི་ཐོག་ནས་བསྟན་པ་དང་འགྲོ་བའི་དོན་རྒྱ་ཆེན་པོ་མཛད་མཁན་མང་པོ་བྱུང་བསྡད་ཡོད་རེད། དཔེར་ན་ད་ལྟའི་རྒྱལ་མཆོག་སྐུ་ཕྲེང་14་པ་ཆེན་པོ་ཆ་བཞག་པ་ཡིན་ན་ཡང་། ད་རྦད་དེ་ཕྱོགས་གཅིག་ནས་འཕགས་པ་སྤྱན་རས་གཟིགས་མིའི་རྣམ་པར་བྱོན་པ་ཅིག་ཆགས་བསྡད་ཡོད་རེད། ཡིན་ད་ཡང་ཨ་ནི་སྔོན་གྱི་ཐུགས་བསྐྱེད་སྨོན་ལམ་བསམ་གྱིས་མི་ཁྱབ་པའི་དུས་སུ་སྨིན་པ་དེ་འདྲ་ཅིག་གི་ཐོག་ནས་བསྟན་པ་དང་འགྲོ་བའི་མགོན་དཔུང་དམ་པ་ལ་སྐུ་ཚེ་ད་ལྟ་དགུང་ལོ་90་དེ་འདྲ་ཞིག་བཞུགས་ནས་བསྟན་འགྲོའི་མགོན་དཔུང་དམ་པར་བཞུགས་བསྡད་པ་སྐལ་པ་བཟང་པོ་ཞིག་རེད། ཡིན་ན་ཡང་ད་རྒྱུན་དུ་ནས་རྒྱལ་བ་ཡིད་བཞིན་ནོར་བུ་ཐུན་མོང་སྣང་ངོ་ལ་ཡིན་པ་ཡིན་ན་ཡང་ཚེ་ཡི་ལྷ་མཆོག་དེ་འདྲའི་གི་ཐོག་ནས་ལོ་རྟག་པར་རེ་བཞིན་ཅིག་ཚེ་སྒྲུབ་བཞུགས་ཡག་དང་དེ་འདྲའི་གནང་གི་ཡོད་པ་རེད། རེད་བ། དེ་འདྲའི་གི་སྐྱེས་བུ་དམ་པའི་རྣམ་ཐར་ལ་དེ་འདྲའི་ཡོད་པ་ཅིག་ཆགས་ཡོད་རེད། དེ་ཡིན་དུས་ད་ང་ཚོ་ཚེ་ཡི་འགལ་རྐྱེན་ལ་སོགས་པ་བར་ཆད་དང་གནོད་པ་དང་བསོད་ནམས་ཉམས་པ་ལ་སོགས་པ་དེ་འདྲའི་ཅིག་གི་སེལ་ཡག་གི་ཆེད་དུ་ཚེ་ཡི་ལྷ་མཆོག་ད་ད་ལྟ་སྐབས་སུ་བབ་པའི་ཚེ་དབང་ དུ་ཞུ་ཡ་ཡིན། ཚེ་དཔག་མེད་ཀྱི་ཐོག་ནས་ཚེ་དབང་ཞུ་ཡའི་སྐབས་སུ་ཐོབ་པ་དེ་ཆགས་བསྡད་ཡོད་རེད། དེ་འདྲ་ཡིན་དུས་ཁྱེད་རྣམ་པ་ཚོ་གི་ཡིན་པ་ཡིན་ན་ཡང་ད་ལྟ་ཚེ་དཔག་མེད་ཀྱི་ཚེ་དབང་ཞུས་པའི་སྐབས་ལ་ཡང་གཙོ་བོ་རྒྱལ་བ་ཚེ་དཔག་མེད་ལ་ཡང་མོས་གུས་རྩེ་གཅིག་པ། མོས་པ་དང་གུས་པ། མདོར་བསྡུས་ན་དད་པ་རྩེ་གཅིག་པ་དགོས་ཡ་དེ་གལ་ཆེན་པོ་རེད། ང་ཚོ་དབང་ཞུས་རྗེས་གནང་ཞུས་འདི་འདྲས་ཀྱི་ཐོག་ནས་ལྷ་ཡི་ལྷ་མཆོག་དེ་དག་གི་བྱིན་རླབས་ཐོབ་པ་ལ་ཡང་གལ་ཆེ་ཤོས་གཅིག་དེ་ག་རེ་ཟེར་ན་སོ་སོའི་ངོས་ནས་མོས་པ་དེ་ཡིད་ཆེས་གལ་ཆེན་པོ་རེད། ལྷག་པའི་ལྷ་མཆོག་འདི་དག་ལ་ཡང་ཐུགས་བསྐྱེད་སྨོན་ལམ་རེད། མཐུ་སྟོབས་རེད། ནུས་པ་རེད། བསམ་གྱིས་མི་ཁྱབ་པ་ཞིག་ཡོད་པ་ཡིན་ན་ཡང་སོ་སོའི་ངོས་ནས་དད་པ་དང་མོས་གུས་ཀྱིས་མ་འདང་པ་དང་། དེ་འདྲ་ཅིག་ཡིན་པ་ཡིན་ན་ནི་བྱིན་རླབས་ཞུ་ཡ་དེ་ཁག་པོ་ཞེ་དྲག་རེད་བ། དད་པ་མེད་པའི་མི་རྣམས་ལ། དཀར་པོའི་ཆོས་རྣམས་མི་འབྱུང་སྟེ། ས་བོན་མེ་ཡིས་ཚིག་པ་ལ། མྱུ་གུ་སྔོན་པོ་ཇི་བཞིན་ནོ་ཟེར་ནས་སོ་སོའི་ངོས་ནས་དད་པ་དང་དེ་འདྲ་ཅིག་ཞེ་པོ་ཅིག་མེད་པ་ཡིན་ན། ཨ་ནི་དཀར་པོའི་ཆོས་ལྷ་ཡི་དངོས་གྲུབ་ཐོབ་ཡ་ལ་སོགས་པ་དང་སོ་སོའི་རྒྱུད་ལ་ལམ་གོང་མ་གོང་མ་སྐྱེ་ཡ་གི་རེད་བ། བག་ཆགས་བཞག་ཡ། ལམ་གོང་མ་ཇེ་བཟང་ཇེ་བཟང་དུ་འགྲོ་ཡ་དང་དེ་འདྲས་ཀྱི་ནུས་པ་ཡོང་ཡ་ཡོད་མ་རེད། གང་ཡིན་ཟེར་ན་ས་བོན་མེ་ཡིས་ཚིག་པ་ལ། ཞིང་ཁ་ལ་ཡང་ས་བོན་གཅིག་བཏབ་པ་བྱས་པ་ཡིན་ན་ཡང་ས་བོན་དེ་མེ་ཡིས་ཚིག་ཡོད་པ་ཡིན་ན། འདི་བཏབ་དེ་ལ་ཆུ་རྒྱབ་ཞེ་པོ་ཅིག་བྱས་པ་ཡིན་ན་མྱུ་གུ་སྐྱེ་ཐུབ། སྟོན་ཐོག་སྐྱེ་ཐུབ་ཀྱི་མ་རེད། འདི་ནང་བཞིན་ཆགས་ཡོད། དེ་ཡིན་དུས་དད་པ་གལ་ཆེན་པོ་རེད། དེ་ཡི་སྒང་ལ་ཡང་ད་ང་རང་ཚོ་ཆོས་ཞུས་པའི་སྐབས་ལ་ཡིན་ན་ཡང་གལ་ཆེ་ཤོས་གཅིག་དེ་རེད་བ། ད་ཐོག་མ་ཡིན་ནའི་ཀུན་སློང་གལ་ཆེན་པོ་ཆགས་ཀྱི་ཡོད་རེད། བར་དུ་ཆོས་ཞུས་པའི་སྐབས་གསན་པའི་སྐབས་ལ་ཡིན་ན་ཡང་ཨ་ནི་དངོས་གཞི་པའི་རིག་པ་རྩེ་གཅིག་ཏུ་བསྒྲིམས་པའི་ཐོག་ནས་རེད། ཀུན་སློང་ཡང་དག་པ་ཅིག་གི་ཐོག་ནས་གསན་ཡ་གལ་ཆེན་པོ་ཅིག་དང་ཐ་མ་བསྔོ་བ་བྱེད་ཡ་འདི་གལ་ཆེན་པོ། ཐོག་མཐའ་བར་གསུམ་གལ་ཆེ་བ་ཡིན་དུས་ཨ་ནི་ཐོག་མར་ལྷ་ཡི་ལྷ་མཆོག་ལ་ཡང་དད་པ་ཙམ་དུ་མ་ཟད་པའི་གི་སྤྱིར་སྐྱབས་གནས་དཀོན་མཆོག་གསུམ་ལ་སྐྱབས་སུ་འགྲོ་བ་དང་། དེའི་སྒང་ལ་ཡང་ད་ང་རང་ཚོའི་ད་ལྟའི་ཚེ་དབང་གིས་མཚོན་པའི་ཆོས་དེ་དག་ཐེག་པ་ཆེན་པོའི་ཆོས་དེའི་ནང་ནས་གསང་སྔགས་ཀྱི་ཁོངས་སུ་གཏོགས་པ་ཅིག་ཆགས་བསྡད་ཡོད་རེད་ལ། ལྷག་པར་དུ་ང་རང་ཚོ་ཐེག་པ་ཆེན་པོའི་རྗེས་འཇུག་ཅིག་ཡིན་པའི་ཆ་ནས་ང་རང་ཚོ་གི་ཆོས་དེ་ཐེག་པ་ཆེན་པོའི་ཆོས་སུ་འགྲོ་ཐུབ་པ། ཆོས་བྱེད་ཡ་དེ་བསོད་ནམས་རྒྱ་ཆེན་པོ་ཅིག་འགྲོ་ཐུབ་པ། ཆོས་བྱེད་པ་དེ་ལ་བརྟེན་ནས་མཐར་ཐུག་སངས་རྒྱས་ཀྱི་གོ་འཕང་ཐོབ་ཡ་གི་རྒྱུ་འགྲོ་ཐུབ་པ་ལ་སོགས་པ་འདི་འདྲ་ཞིག་ཡོང་བ་ལ་ཡང་ག་རེ་དགོས་ཀྱི་ཡོད་རེད་ཟེར་ན། སེམས་ཅན་ཐམས་ཅད་ཀྱི་ཆེད་དུ་ངས་སངས་རྒྱས་ཀྱི་གོ་འཕང་ཐོབ་པར་བྱེད་ཀྱི་ཡིན། འདི་ཐོབ་ཡག་གི་ཆེད་དུ་ངས་ཆོས་ཅིག་ཞུ་གི་ཡིན། ཚེ་དབང་ཅིག་ཞུ་གི་ཡིན། དེ་ལ་བརྟེན་ནས་བག་ཆགས་ཁྱད་པར་ཅན་ཞིག་བཞག་དེ་ལ་བརྟེན་ནས་མཐར་སངས་རྒྱས་ཀྱི་གོ་འཕང་སྒྲུབ་ཡག་ད་ལྟ་ཡིན་ན་ཡང་ཆོས་སྒྲུབ་ཡག་ལ་ཡང་དལ་འབྱོར་གྱི་ལུས་རྟེན་དེ་ཧ་ལས་པའི་རྩ་ཆེན་པོ་ཆགས་བསྡད་ཡོད་རེད། རྒྱལ་སྲས་ཞི་བ་ལྷ་གིས། དལ་འབྱོར་རྟེན་ནི་རྙེད་པར་ཤིན་ཏུ་དཀའ། སྐྱེས་བུའི་དོན་གྲུབ་ཐོབ་པར་འགྱུར་བ་ལ། གལ་ཏེ་དེ་ལ་ཕན་པ་མ་བསྒྲུབས་ན། ཕྱིས་འདིར་ཡང་དག་འབྱོར་བར་ག་ལ་འགྱུར། གསུངས་པ་ནང་བཞིན་གྱི་དལ་འབྱོར་གྱི་ལུས་རྟེན་དེ་ཧ་ལས་པའི་ད་གལ་ཆེན་པོ། ལྷག་པར་དུ་ཐར་པ་དང་ཐམས་ཅད་མཁྱེན་པའི་གོ་འཕང་འདི་ལྟ་བུ་སྒྲུབ་པ་ལ་དལ་འབྱོར་གྱི་ལུས་རྟེན་མ་ཐོབ་པ་ལ་གཞི་ཁོ་རང་མེད་པ་ཡིན་དུས། འདི་འདྲ་བའི་དལ་འབྱོར་གྱི་ལུས་རྟེན་འདི་རིང་དུ་གནས་པ་འདི་འདྲ་ཅིག་ཡོང་ཡག་གི་ཆེད་དུ་ཨ་ནི་པའི་ཚེ་དབང་ཞུ་ཡག་དང་འདི་ཡིན་ཟེར་ནས། མདོར་བསྡུ་ན། བསམ་པ་སེམས་བསྐྱེད་ཀྱིས་ཟིན་པ། གཞི་དེའི་གཞི་རྩ་སྐྱབས་འགྲོ་གིས་ཟིན་པ། ཨ་ནི་སྐྱབས་སུ་འགྲོ་ས་ཀྱི་སྐྱབས་ཡུལ་དེ་ལ་སྤྱིར་དཀོན་མཆོག་གསུམ་ལ་སོགས་པའི་སྐྱབས་ཡུལ་དུ་མ་ཡོད་པ་ཅིག་དང་། དེ་ཡི་ཐོག་ལ་ཡང་ད་ལྟའི་ལྷག་པའི་ལྷ་མཆོག་རྒྱལ་བ་ཚེ་དཔག་མེད་ལ་ཡང་སྙིང་ཐག་པ་ནས་སྐྱབས་སུ་འགྲོ་བའི་དེ་འདྲའི་སྐྱབས་འགྲོ་ཅིག་གི་ཐོག་ནས་ཕར་གསན་རོགས་གནང་རེད་བ། ད་དུས་ཚོད་མང་པོ་མེད་པ་ཡིན་དུས་ཙམ་པ་ལ་ཡང་ཚེ་དབང་མར་རིམ་པས་འགོ་འཛུགས་ཞུ་གི་ཡིན། ད་དང་པོ་ཚེ་དབང་བསྐུར་བ་བྱེད་པ་ལ་ཡང་། སློབ་མའི་ངོས་ནས་བླ་མ་ལ་ཡང་ཚེ་དབང་གནང་རོགས་གནང་ཟེར་ནས་ཞུ་དགོས་ཀྱི་ཡོད་པ་རེད། དེ་ལ་གསོལ་བ་འདེབས་ཟེར་གྱི་རེད། དེ་ཡིན་དུས་གསོལ་འདེབས་ཀྱི་ཚིག་དེ་རྗེས་ཟློས་གནང་ཤོག་རྗེས་ཟློས་གནང་ཞུ་དུས་ཁྱེད་རང་ཚོ་ལད་མོ་གནང་ཡ་རེད། དུས་གསུམ་སངས་རྒྱས་ཐམས་ཅད་ཀྱི། ངོ་བོ་དཔལ་ལྡན་བླ་མ་ཡིས། བདག་ལ་ཚེ་དཔག་མེད་མགོན་གྱི། དབང་བསྐུར་ཟབ་མོ་སྩལ་དུ་གསོལ། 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 ཡ་དེ་བྱས། ད་དབང་བསྐུར་ཟབ་མོ་སྩལ་དུ་གསོལ་བྱས་ནས་ད་རིང་གི་སྐབས་སུ་བབ་པ། ཡིན་པ་ཡིན་ན་ཡང་ཚེ་བུམ་འདི་རྒྱལ་བ་ཚེ་དཔག་མེད་དངོས་ཡིན་བསམ་པའི་དགོངས་པ་བཞེས། རྒྱལ་བ་ཚེ་དཔག་མེད་ཀྱི་ད་ལྟ་དེ་ཞལ་ཐང་ཞིག་འདུག་བ། དེ་སྐུ་མདོག་དམར་པོ་ཡིན་བསྟན་རྒྱུ། ཕྱག་མཉམ་བཞག་བྱས་མཉམ་བཞག་གི་སྟེང་ལ་ཚེ་བུམ་བསྣམས་བསྟན་རྒྱུ་ལྷ་ཞིག་འདུག་བ། སངས་རྒྱས་ཞིག་འདུག་བ། འོ་འདི་རྒྱལ་བ་ཚེ་དཔག་མེད་ཞུ་གི་ཡོད་རེད། འོ་འདི་ཚེ་བུམ་འདི་རྒྱལ་བ་ཚེ་དཔག་མེད་དངོས་ཡིན་བསམ་པ་ཞིག་འདུག་དགོངས་པ་བཞེས། ད་གང་ལྟར་དེ་འདྲ་ཞིག་དགོངས་པ་བཞེས་མ་ཐུབ་པ་ཡིན་ན་ཡང་མདུན་དུ་རྒྱལ་བ་ཚེ་དཔག་མེད་དངོས་བཞུགས་ཡོད། 70བསྡད་ཀྱི་ཡོད་ན་འདི་ལས་ཀྱི་དབང་གིས་འདི་འདྲ་ཞིག་འཕངས་པ་རེད། ཡིན་ན་ཡང་ང་ཚོ་ལས་ཀྱི་དབང་གིས་དཔེར་ན་ང་རང་ཚོ་ལོ་སོ་སོ་རང་ཉིད་ལོ་80བསྡད་པ་ཞིག་འཕངས་ཡོད་པ་ཡིན་ན་ཡང་དེའི་སྔོན་ལ་ཡང་བསོད་ནམས་ཟད་པ་དང་བར་ཆད་དང་གནོད་པ་གི་དབང་གིས་ལོ་70འདྲ་བོ་ལ་ཡང་འཆི་གི་ཡོད། འཆི་བ་ཅིག་ཡིན་ན་འདི་དུས་མ་ཡིན་པའི་འཆི་བ་ཟེར་གྱི་ཡོད་རེད། དེ་ཡིན་དུས་དུས་མ་ཡིན་པའི་འཆི་བ་ལ་སོགས་པ་ཕར་ཞི་ཡག་དང་། དེ་བཞིན་དུ་བསོད་ནམས་དང་སྟོབས་ལ་སོགས་པ་རྒྱས་ཡག་ལ་སོགས་པ་ཆེད་དུ་ཡིན་བསམ་པའི་ཐོག་ནས་ཨ་ནི་ཕར་གསན་གནང་ཤོག་ཨ། གལ་ཆེན་པོ་ཞིག་ཡིན་པ་རེད། དེ་བཞིན་དུ་སོ་སོ་ལ་ཡིན་པ་ཡིན་ན་ཡང་། སངས་རྒྱས་དེ་དག་གི་ཅིག་སངས་རྒྱས་བཅོམ་ལྡན་འདས་ལ་སོགས་པ་དེ་དག་གི་བྱིན་རླབས་ཞུགས་ཡ་ཟེར་ནའི་འདྲ། རེད་བ། དེ་དག་གིས་ང་རང་ཚོ་ལ་ཡང་དངོས་གནས་ཀྱི་དངོས་གྲུབ་ཞུགས་ཡ་ཟེར་ནའི་འདྲ། གཙོ་བོ་དེ་བླ་མའི་བརྒྱུད་ནས་ཡིན་པ་རེད། ས་སྐྱ་པཎྜི་ཏ་གིས་ཉི་མའི་འོད་ཟེར་རབ་ཚ་ཡང་མེ་ཤེལ་མེད་པར་མེ་མི་འབྱུང་། ཉི་མའི་འོད་ཞེ་པོ་ཅིག་ཚ་པོ་ཡོད་པ་ཡིན་ན་ཡང་དེའི་བར་དུ་ལ་ཡང་མེ་ཤེལ་དེ་འདྲས་མེད་པ་ཡིན་ན་མེ་འབར་ཐུབ་ཀྱི་མི་འདུག་ད་ཉི་མའི་འོད་ཚ་པོ་ཡོད་པ་བྱས་དེ་ནས་ཤེལ་སྒོ་དེ་འདྲ་བྱས་ན་འདི་གི་དྲོད་དེ་བསྡུས་ནས་མེ་རྩྭ་དེ་ཚོ་མེ་འབར་ཐུབ་ཀྱི་འདུག་དེ་བཞིན་དུ་ཉི་མའི་འོད་ཟེར་རབ་ཚ་ཡང་མེ་ཤེལ། རང་ལ་ལམ་ཕྱིན་ཅི་མ་ལོག་པར་སྟོན་པའི་བླ་མ་དང་ལྷག་པའི་ལྷ་ངོ་བོ་དབྱེར་མེད་དུ་བྱས་ནས་གསོལ་བ་འདེབས་པ་ཉིད་གཏན་གྱི་འདུན་མའི་གཞི་རྟེན་གཅིག་པུར་གལ་ཆེ་ཞིང་ཞེས་འོ་ད་འདི་གསུང་གི་འདུག་བ། རང་ལ་ལམ་ཕྱིན་ཅི་མ་ལོག་པར་སྟོན་མཁན་བླ་མ་དང་ལྷག་པའི་ལྷ་ངོ་བོ་དབྱེར་མེད་དུ་བྱས་ནས་གསོལ་བ་འདེབས་པ་དེ་ཉིད་གཏན་གྱི་འདུན་མའི་གཞི་རྟེན་གཅིག་པུ་དཔེ་མི་སྲིད་པའི་གལ་ཆེན་པོ་རེད། དེ་བྱས། དེ་ཡིན་དུས་ད་འདི་འདྲ་ཡིན་ན་རང་གི་རང་ལ་ལམ་ཕྱིན་ཅི་མ་ལོག་པར་སྟོན་མཁན་གྱི་བླ་མ་དེ་དང་ལྷག་པའི་ལྷ་ངོ་བོ་དབྱེར་མེད་དུ་བྱས་ནས་གསོལ་བ་བཏབ་ཡ་དེ་གལ་ཆེན་པོ་ཡིན་ན། ད་ལྷག་པའི་ལྷ་རང་ལ་ཡང་མོས་པ། རང་གི་ལྷག་པའི་ལྷ་དཔེར་ན་རྗེ་བཙུན་སྒྲོལ་མ་ཡོད་རེད། ད་ག་ནང་བཞིན་འཇམ་དཔལ་དབྱངས་དང་ཕྱག་ན་རྡོ་རྗེ་ཟེར་ཡ་དང་ད་དཔལ་འཇིགས་བྱེད་དང་ཕུར་པ་ཟེར་མང་པོ་ཡོད་རེད་པ། བདག་སྐྱབས་མཆི། སྡིག་པ་ཐམས་ཅད་སོ་སོར་བཤགས། འགྲོ་བའི་དགེ་ལ་རྗེས་ཡི་རང་། སངས་རྒྱས་བྱང་ཆུབ་ཡིད་ཀྱིས་བཟུང་། སངས་རྒྱས་ཆོས་དང་ཚོགས་མཆོག་ལ། བྱང་ཆུབ་བར་དུ་བདག་སྐྱབས་མཆི། རང་གཞན་དོན་ནི་རབ་བསྒྲུབ་ཕྱིར། བྱང་ཆུབ་སེམས་ནི་བསྐྱེད་པར་བགྱི། བྱང་ཆུབ་མཆོག་གི་སེམས་ནི་བསྐྱེད་བགྱིས་ནས། སེམས་ཅན་ཐམས་ཅད་བདག་གིས་མགྲོན་དུ་གཉེར། བྱང་ཆུབ་སྤྱོད་མཆོག་ཉིད་འོང་སྤྱད་པར་བགྱི། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག། འོ་ཡ། ད་ང་ཚོ་དངོས་གནས་དྲང་གནས་ཀྱི་བྱང་ཆུབ་སེམས་ཟེར་དེ་འདྲའི་ངང་ལ་ད་བག་ཆགས་བཞག་ཡ་དང་སྡོམ་པ་ཞུ་ཡ་ཟེར་ཡ་དང་ཞུ། སྙིང་རྗེ་དེ་ཐེག་པ་ཆེན་པོའི་ལམ་གྱི་རྩ་བའང་ཆགས་བསྡད་ཡོད་རེད། སྙིང་རྗེ་ཆེན་པོ་དེ་ཡང་དབུ་མ་འཇུག་པའི་ནང་ལོགས་ད་ཐོག་མཐའ་བར་གསུམ་དུ་གལ་ཆེ་བ་གསུངས་ཡོད་རེད་པ། དེ་ཡིན་དུས་སྙིང་རྗེ་ཆེན་པོ་ཐོག་མཐའ་བར་གསུམ་དུ་གལ་ཆེ་བ་གསུངས་པས། རང་གི་རྩ་བའི་བླ་མ་དང་སྙིང་རྗེའི་ལྷ་མཆོག་འཕགས་པ་སྤྱན་རས་གཟིགས་ཟུང་འབྲེལ་གྱིས་ཉམས་སུ་ལེན་པར་འདོད་པས། དེ་འདྲ་ཡིན་དུས་རང་གི་བླ་མ་དེ་དང་སྙིང་རྗེའི་ལྷ་མཆོག་འཕགས་པ་སྤྱན་རས་གཟིགས་ཟུང་འབྲེལ་ཉམས་སུ་ལེན་ཐུབ་པ་ཡིན་ན་ཞེ་པོ་ཅིག་དགོས་པ་ཆེན་པོ་ཡོད། དགོས་པ་ཆེན་པོ་ཡིན་ཙང་ད་ག་རེ་ཟེར་ན། འཕགས་པ་སྤྱན་རས་གཟིགས་སྙིང་རྗེའི་ལྷ་མཆོག་རེད། ང་ཚོ་ཐེག་པ་ཆེན་པོའི་ཉམས་ལེན་བྱེད་མཁན་དང་བྱང་ཆུབ་སེམས་ཉམས་ལེན་བྱེད་མཁན་ཅིག་གི་ངོས་ནས་སྙིང་རྗེ་དང་བྱམས་པ་ཟེར་ཡ་དེ་རྩ་བ་ཆགས་བསྡད་ཡོད། དེ་ཡིན་དུས་ང་ཚོའི་རྒྱུད་ལ་བྱམས་པ་གོང་ནས་གོང་དུ་འཕེལ་ཡག་དང་སྙིང་རྗེ་ཡང་དག་པ་ཅིག་སྐྱེ་ཡག་ལ་ཡང་གཅིག་ནས་སོ་སོའི་འབད་བརྩོན་དང་སྙིང་རུས་རེད་ལ། གཉིས་ནས་ལྷག་པའི་ལྷ་ཡི་བྱིན་རླབས་ཞུགས་དགོས་དུས། སྤྲུལ་ཀུན་བཟང་མཆོད་སྤྲིན་བླ་ན་མེད། ནམ་མཁའི་ཁམས་ཀུན་ཁྱབ་གྱུར་ཅིག་ཟེར་དུས་ད་ཚོགས་ཞིང་ལ་ཡང་ཕུལ་ཡག་གི་མཆོད་པ་དེ་མཆོད་པའི་རྫས་དེ་ཡང་ལྷ་དང་མི་ཡིས་དངོས་སུ་བཤམས་པ། ཡང་ད་དངོས་སུ་བཤམས་པ་ཟེར་དངོས་སུ་ཕུལ་བཞག་ཡོད། ད་ལྟ་ང་ཚོ་དེ་བ་ཕུལ་འདུག་བ། དེ་ཚོ་དངོས་སུ་བཤམས་པའི་མཆོད་པ་རེད། དངོས་སུ་བཤམས་མ་ཐུབ་པ་ཡིན་ན་ཡང་ད་སོ་སོའི་ནུས་པས་མ་ལྕོགས་པ་དང་དེ་འདྲ་ཡིན་པ་ཡིན་ན་ཡིད་ཀྱི་ཐོག་ནས་མཆོད་པ་མོས་པ་བྱས་ཡ་དེ་ཡིད་ཀྱིས་སྤྲུལ་པའི་མཆོད་པ་ཟེར་ནས་ཡིད་ཀྱིས་མོས་པ་བྱས་ནས་བསམ་བློའི་ནང་ནས་ཕུལ་ཡ་དེ་རེད། དེ་ཡིན་དུས་ཀུན་བཟང་མཆོད་སྤྲིན་བླ་ན་མེད། ཀུན་ཏུ་བཟང་པོའི་མཆོད་པའི་སྤྲིན་དེ་ཡང་ཉུང་ཉུང་མ་ཡིན་པ་དངོས་སུ་བཤམས་པའི་མཆོད་པ་ཡིན་ནའི་འདྲ། ཡིད་ཀྱིས་སྤྲུལ་པའི་མཆོད་པ་དེ་ཚོ་ཉུང་ཉུང་མ་ཡིན་པར་ཀུན་ཏུ་བཟང་པོའི་བྱང་ཆུབ་སེམས་དཔའ་ཀུན་ཏུ་བཟང་པོ་ལ་སོགས་པས་འབུལ་བའི་ད་འདི་ལ་འགྲེལ་བཤད་རྒྱབ་སྟངས་ཁ་ཤས་ཡོད་པ་བྱས། སྟབས་བདེ་པོ་རེ་བྱས་ན་བྱང་ཆུབ་སེམས་དཔའ་ཀུན་ཏུ་བཟང་པོའི་མཆོད་པ་འབུལ་བ་ལ་སོགས་པ་ནང་བཞིན་གྱི་མཐའ་ཡས་པ་ཅིག་རྒྱ་ཆེན་པོ་ཅིག་འབུལ་ཡ། དེ་ཡང་ནམ་མཁའི་ཁམས་ཀུན་ཁྱབ་གྱུར་ཅིག་ཟེར་འདི་སོ་སོས་མོས་པ་བྱས་ཡ་བྱས། ད་འདིའི་རྗེས་ལ་ཡང་ཨ་ནི་འདི། ཁྲོ་བོའི་རང་བཞིན་དཀྱིལ་འཁོར་ཡོངས་སུ་རྫོགས་ཟེར། སྣ་ལྔའི་འོད་ཀྱིས་འཁྲིགས་པའི་གུར་ཁྱིམ་དབུས། ཨ་ནི་པའི་སྐུ་ལས་འོད་ཟེར་འཕྲོས། འོད་ཟེར་སྣ་ལྔ་ལ་སོགས་པ་པའི་གུར་ནང་བཞིན་གྱི་ཏོག་ཐབས་ནས་ཡང་གུར་ཁྱིམ་ནང་བཞིན་ཡོད་པ་བྱས། དེའི་དབུས་དེ་ལ་ཨ་ནི་ཞབས་གཉིས་མི་ཕྱེད་རྡོ་རྗེ་སྐྱིལ་ཀྲུང་དང་རྒྱལ་བ་རིན་པོ་ཆེ་དང་ཞབས་གཉིས་རྡོ་རྗེ་སྐྱིལ་ཀྲུང་བཞུགས་པ་བྱས། འོ་ཡང་ད་གང་འདུལ་སྒྱུ་འཕྲུལ་དྲ་བའི་སྤྲུལ་སྐུ་འགྱེད་ཟེར། ད་ང་ཚོ་མདུན་དུ་རྒྱལ་བ་རིན་པོ་ཆེ་འདི་འདྲས་ཅིག་གསལ་བཏབ་ནས་དེ་ལ་མོས་གུས་ལྷག་པར་འཕེལ་ཡག་ལ་རྐྱེན་གཅིག་དེ་ག་རེ་ཟེར་ན། རྒྱལ་བ་རིན་པོ་ཆེ་འདི་འདྲས་ཅིག་གིས་ད་ལྟའི་གནས་སྐབས་ལ་སོ་སོ་རང་ཉིད་དང་ང་རང་ཚོའི་མགོན་སྐྱབས་ལ་ད་ལྟ་འདི་འདྲས་ཅིག་གིས་རྒྱལ་བ་རིན་པོ་ཆེ་གི་རྣམ་པ་བསྟན་ནས་འཕགས་པ་སྤྱན་རས་གཟིགས་རྒྱལ་བ་རིན་པོ་ཆེའི་རྣམ་པ་བསྟན་ནས་འགྲོ་བའི་དོན་མཛད་པ་ཙམ་དུ་མ་ཟད་པའི་གང་འདུལ་སྒྱུ་འཕྲུལ་དྲ་བ་འགྲོ་བ་གཞན་དང་གཞན་གནས་གཞན་དང་གཞན་ལ་ཡང་པའི་གདུལ་བྱ་འདུལ་བའི་ཆེད་དུ། རྒྱལ་བ་རིན་པོ་ཆེའི་ཐུགས་ཀ་ལ་སྤྱན་རས་གཟིགས། སྤྱན་རས་གཟིགས་ཐུགས་ཀ་ལ་ཧྲཱིཿ་ཡིག་ཡོད་པ། ཧྲཱིཿ་ཡིག་དེ་ལས་ཨ་ནི་འོད་ཟེར་སྣ་ལྔ་བྱུང་། འོད་ཟེར་སྣ་ལྔ་བྱུང་ནས་འོད་ཟེར་ཚུར་བདུད་རྩི་དེ་རང་གི་སྤྱི་བོ་ལ་བྱུང་། སྤྱི་བོ་བདུད་རྩི་དེ་རང་གི་ལུས་ལ་མར་ཞུགས་ནས་དེ་ཞུགས་པ་དེ་གིས་སོ་སོའི་སྡིག་པ་དང་སྒྲིབ་པ་དེ་ཚོ་ཕར་བྱང་སོང་བསམ་པ་བྱས། ཨ་ནི་མཆོག་དང་ཐུན་མོང་དངོས་གྲུབ་མ་ལུས་པ་ཐོབ་སོང་། མཆོག་གི་དངོས་གྲུབ་དང་ཐུན་མོང་གི་དངོས་གྲུབ་དང་ལྷག་པར་དུ་ཆོས་ཉམས་ལེན་སྒྲུབ་ཡག་གི་དེ་ཚོ་བར་ཆད་ཞི། མཐུན་རྐྱེན་དེ་ཚོ་རྒྱས་སོང་བསམ་ནས་རྒྱལ་བ་རིན་པོ་ཆེའི་མཚན་སྔགས་བགྲང་དགོས་ཡོད་རེད། རེད་བ། རྒྱལ་བ་རིན་པོ་ཆེའི་མཚན་སྔགས་དེ་ཨོཾ་ཨཱཿ་གུ་རུ་བཛྲ་དྷ་ར་བྷ་དྲ་རཱ་ག་མཉྫུ་ཤྲཱི་ཨོ་རྒྱན་ཏྲ་སུ་མ་ཏི་ཛྙཱ་ན་ཤཱ་ས་ན་དྷ་ར་ས་མུ་དྲ་ཤྲཱི་བྷ་དྲ་སརྦ་སིདྡྷི་ཧཱུྃ་ཧཱུྃ་ཟེར། ད་དེ་གི་དོན་དག་དེ་ག་རེ་ཟེར་ན་བླ་མ་རྡོ་རྗེ་འཆང་། ཨ་ནི་རྗེ་བཙུན་འཇམ་དཔལ་ངག་དབང་བློ་བཟང་ཡེ་ཤེས་བསྟན་འཛིན་རྒྱ་མཚོ་དཔལ་བཟང་པོས། དངོས་གྲུབ་ཐམས་ཅད་སྩོལ་སྩོལ་ཟེར་ཏེ་དོན་དག་དེ་རེད། རྒྱལ་བ་རིན་པོ་ཆེའི་མཚན་སྔགས་ཀྱི་དོན་དག་དེ་རེད་བ། བླ་མ་རྡོ་རྗེ་འཆང་། ཨ་ནི་རྗེ་བཙུན་འཇམ་དཔལ་ངག་དབང་བློ་བཟང་ཡེ་ཤེས་བསྟན་འཛིན་རྒྱ་མཚོ། བསྟན་འཛིན་རྒྱ་མཚོ་དཔལ་བཟང་པོས་ཨ་ནི་གསང་བ་སིདྡྷི་དབང་སིདྡྷི་དངོས་གྲུབ་སྩོལ་སྩོལ་སྩོལ་དངོས་གྲུབ་སྩོལ་རོགས་བྱེད། ཐོག་ནས་དོན་དག་ཅིག་དེ་ཚུལ་བཞིན་དུ་བསྟེན་ཡ་ཟེར་ནས་འདྲ་དེ་འདྲ་ཅིག་གི་བྱུང་བ་ཡིན་ན་དེ་བས་ལྷག་པ་ཅིག་ཆགས་ཀྱི་ཡོད་རེད། དེ་ཡིན་དུས་ད་ལྟ་ཆོས་རྗེ་ས་སྐྱ་པཎྜི་ཏ་གིས་བསྐལ་པ་སྟོང་དུ་ཕ་རོལ་ཕྱིན་པའི་ཚུལ། མགོ་དང་རྐང་ལག་རྡོག་པ་བཏང་བའི་ཚོགས། ང་ཚོ་སྐྱེ་བ་མང་པོའི་རིང་ག་ལ་བསྐལ་པ་ཟེར་དུས་ང་ཚོ་སྐྱེ་བ་གཅིག་ཡིན་ཟེར་མ་རེད། བསྐལ་པ། བས་ད་བསྐལ་པ་སྟོང་ཟེར་དུས་ད་ལོ་ལ་བརྩིས་པ་ཡིན་ན་ད་གྲངས་མེད་པ་འདྲ་བོ་ཆགས་ཡོང་གི་རེད། དེ་ཡིན་དུས་ད་གང་བྱས་སྐྱེ་བ་མང་པོའི་རིང་ག་ལ་ཡ་ཕ་རོལ་ཏུ་ཕྱིན་པའི་ཚུལ་སྦྱིན་པ་བཏང་ཚུལ་ཁྲིམས་སྲུང་བཟོད་པ་སྒོམ་འདུག་བ། དེ་འདྲས་ཀྱི་ཕ་རོལ་ཕྱིན་པའི་ཚུལ་དེའི་ནང་ནས་ད་དཔེར་ན་མགོ་དང་རྐང་ལག་སོ་སོའི་མགོ་དང་རྐང་པ་དང་ལག་པ་དང་རྡོག་པ་ཟེར་དུས་རྒྱུ་དངོས་པོ་བཏང་ནས་དེ་འདྲས་ཅིག་བྱས་པ་དེ་ལས་བླ་མའི་རྣམས་དེ་སྐད་ཅིག་གཅིག་གིས་བསྡུས་བྱས་ནས། བསྐལ་པ་མང་པོའི་རིང་ག་ལ་ཡང་། ཕ་རོལ་ཏུ་ཕྱིན་པའི་ཚུལ་སྦྱིན་པའི་ཚུལ་ལ་སོགས་པ་ཞེ་པོ་ཅིག་བཏང་བསྡད་པ་དེ་ལས་སོ་སོའི་ངོས་ནས་རང་གི་རྩ་བའི་བླ་མ་ལ་སོགས་པ་དེ་དག་ལ་ཡང་བསྟེན་ཚུལ་མ་ལོག་པ་ཅིག་གི་ཐོག་ནས་ཡང་དག་པ་ཅིག་གིས་བསྟེན་ནས། དེ་འདྲ་ཅིག་བྱས་པ་ཡིན་ན་དཔེ་དུས་ཚོད་ཐུང་ཐུང་ཅིག་ཡིན་ནས་དུས་ཚོད་ཐུང་ཐུང་ཅིག་དེ་འདྲ་བྱས་པ་ཡིན་ན་ཡང་། སྐྱེ་བ་མང་པོའི་རིང་ག་ལ་ཡང་སྦྱིན་པ་བཏང་བ་ལ་སོགས་པ་དེ་དག་ལ་བསོད་ནམས་ཆེ་གི་རེད་ཟེར་ནས་ཆོས་རྗེ་ས་སྐྱ་པཎྜི་ཏས་གསུངས་ཡོད། དེ་ཡིན་དུས་རིམ་གྲོ་བྱོས་ལ་དགའ་བ་སྒོམས་ཤིག་ཨང་ཟེར་ཏེ་འདི་འདྲ་ཡིན་དུས་བླ་མ་ཚུལ་བཞིན་དུ་བསྟེན་དགོས་རེད། བླ་མ་ལ་ཞབས་ཕྱི་སྒྲུབ་དགོས་རེད། བླ་མའི་བཀའ་བཞིན་དུ་སྒྲུབ་དགོས་རེད། དེ་ལ་ཡང་དགའ་བ་སྐྱེ་བའི་ཐོག་ནས་སྒྲུབ་དགོས་རེད་ཟེར་ནས་གསུངས་ཡོད་རེད། དེ་བཞིན་དུ། པཎ་ཆེན་བློ་བཟང་ཆོས་རྒྱན་གྱིས་བླ་མ་མཆོད་པའི་ནང་ལོགས་ལ་ཡ། དུས་གསུམ་ཕྱོགས་བཅུའི་རྒྱལ་བ་ཐམས་ཅད་ལས། གང་གི་བ་སྤུའི་བུ་ག་གཅིག་ཙམ་ཡང་། བདག་ཅག་བསོད་ནམས་ཞིང་དུ་ལེགས་བསྔགས་པ། སྐྱབས་མགོན་ཐུགས་རྗེ་ཅན་ལ་གསོལ་བ་འདེབས་ཟེར་ནས། དུས་གསུམ་ན་བཞུགས་པའི། དུས་གསུམ། གནས་ཕྱོགས་བཅུ་ན་བཞུགས་པའི།